ད་ང་ཚོ་སློབ་དཔོན་གྱི་ལུགས་ཀྱི་ད་དངོས་བསྟན་ཞོར་བསྟན་རྩ་བ་དང་སྦྱར་ནས་དེ་ཁ་གསལ་ཤོས་དེ་ད་ལྟ་ང་ཚོ་པེ་ཅིང་གི་ཕར་ཕྱིན་རྩ་འགྲེལ་ཤོག་གྲངས་51ནས་ཡོང་གི་འདུག་བ། འོ་དེ་ནས་མར་ཀློག་པ་ཡིན་ན། ད་ཆ་ཚང་མར་ཀློག་མི་དགོས་ཤིག་ད་དེ་ག་དུས་རྩ་བ་བྱས་ན་ད་ང་ཚོ་དབང་པོ་རྟུལ་དང་རྣོན་པོ་དག་དེ་དང་མཐོང་ཐོས་རིག་ནས་ནི། བར་ཆད་བྱེད་པར་ཅི་ནས་དང་། ཞི་དང་ཞི་མིན་འོག་མིན་འགྲོ། འཕགས་གསུམ་སྲིད་གསུམ་མཐའ་དག་ནི། གཟུགས་ཀྱི་ཆ་ཀྱང་སྟོང་པ་ཡི། ཆོས་ལ་ཆོས་ལས་མངོན་སུམ་ཞེས། བསེ་རུ་དང་ནི་20འོ། རྩ་བ་ཤོ་ལོ་ཀ་གཉིས་རེད་བ། ད་དེ་གི་མར་དངོས་བསྟན་ཞོར་བསྟན་སྦྱར་ཚུལ་དེ་ལ། ཨ་ནི་ག་རེ་རེད་ཟེར་ན་མར་རྩ་འགྲེལ་ཀློག་པ་ཡིན་ན་སྐབས་ནས་བསྟན་པའི་དགེ་འདུན་ཆོས་ཅན་20ཡོད་དེ། ད་འདི་སྡོམ་ཆེན་མོ་དཔེ་ཡག་པོ་ཡོད་རེད། རྒྱུན་ཞུགས་ཀྱི་སྐོར་གྱི་མིང་ཅན་ལྔ། སྡོམ་མར་སྦྱར་ཡོང་གི་འདུག་བ། ད་ལྟ་ང་ཚོ་མཚོན་བྱ་དོན་གྱི་དགེ་འདུན་20ལབ་ནའི་འདྲ། ཨ་ནི་མཚོན་བྱེད་དཔེ་ཡི་དགེ་འདུན་20ལབ་ནའི་འདྲ། ད་ལྟ་ང་ཚོ་རྒྱུན་ཞུགས་ཀྱི་སྐོར་གྱི་མིང་ཅན་ལྔ་ལབ་དུས། མིང་ཅན་ཟེར་དུས་དེ་ཡི་ཨ་ནི་བྱང་སེམས་འཕགས་པ་ལ་ཡང་གོ་དགོས་ཡོད་བ། རྒྱལ་སྲས་འཕགས་པ་ལ་གོ་དགོས་རེད་བ། འོ་ན་འདུག་སེ་བྱས། ཨ་ནི་ཕྱིར་འོང་གི་མིང་ཅན། ཕྱིར་འོང་སྐོར་གྱི་མིང་ཅན་གསུམ། ཕྱིར་མི་འོང་སྐོར་གྱི་མིང་ཅན་10། བསེ་རུ་ཡི་མིང་ཅན་གཅིག་དགྲ་བཅོམ་ཞུགས་པའི་མིང་ཅན་གཅིག་རྣམས་སུ་ཡོད་པའི་ཕྱིར། སྡེ་ཚན་ལྔ་ཡོང་གི་འདུག་བ། འདུག་སེ་རེད། ད་དང་པོ་འཕྲོས་དོན་དང་པོ་ག་རེ་རེད། རྒྱུན་ཞུགས་སྐོར་གྱི་མིང་ཅན་ལྔ། ད་ལྟ་ང་ཚོ་དངོས་བསྟན་ཞོར་བསྟན་གྱི་ནང་ལོགས་ལ་ཡ། ད་སློབ་དཔོན་ལུགས་ལ་དངོས་བསྟན་17། ཞོར་བསྟན་གསུམ་ཡིན་པ། འོ་དེ་ནང་ལོགས་ལ་ཡ། ཨ་ནི་རྒྱུན་ཞུགས་20ནང་ལོགས་ལ་ཡ་རྒྱུན་ཞུགས་སྐོར་ལ་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད་ད། ད་རྒྱུན་ཞུགས་སྐོར་ལ་ལྔ་ཡོད་པ་ཡིན་ན། དངོས་བསྟན་ག་ཚོད་ཡོད་རེད། ཞོར་བསྟན་ག་ཚོད་ཡོད་རེད་ཟེར་ན། ཨ་ནི་དངོས་བསྟན་དེ་ལ་ག་ཚོད་ཆགས་འགྲོ་གི་འདུག་བཞི་ཆགས་འགྲོ་གི་རེད་བ། ཞོར་བསྟན་གཅིག་ཡོང་གི་རེད་བ། འོ་ན་དེ་རེད་ད། ད་དང་པོ་འཕྲོས་དོན་ཟེར་འདི་རེད། དབང་པོ་རྟུལ་དང་རྣོན་པོ་དག་ཅེས་པའི་ད་རྩ་བ་གཅིག་པ་རྒྱག་གི་ཡོད་རེད་དོ། དབང་པོ་རྟུལ་དང་རྣོན་པོ་དག་ཅེས་པས་བསྟན་པ། རྒྱུན་ཞུགས་ཞུགས་པའི་མིང་ཅན་གཉིས། ད་རྒྱུན་ཞུགས་ཞུགས་པའི་དབང་པོ་རྟུལ་པོའི་གི་མིང་ཅན་དང་། རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་པོའི་གི་མིང་ཅན་གཉིས་པོ་དེ་ག་རེ་ཆགས་སོང་། དབང་པོ་རྟུལ་དང་རྣོན་པོ་དག་ཅེས་པའི་དངོས་བསྟན་དེ་བྱས། ད་འདི་གི་ཞོར་བསྟན་ག་རེ་ཟེར་ན། རྒྱུན་ཞུགས་འབྲས་གནས་ཙམ་པོ་བའི་མིང་ཅན་དེ་ཞོར་བསྟན་བྱས། དེ་ནས་སློབ་དཔོན་བྱས་ན། ཞོར་བསྟན་དེ་རྒྱུན་ཞུགས་འབྲས་གནས་ཙམ་པོ་བ་བཞག་གི་འདུག་བ། འདུག་སེ། འཕགས་པའི་ལུགས་ལ་བྱས་ཡོང་དུས་ཁ་སང་ང་ཚོ་དོགས་གཅོད་བྱས་པ་ནང་བཞིན་བྱས་ནས་རྒྱུན་ཞུགས། ཨ་ནི་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་ཞུགས་པའི་མིང་ཅན་ལབ་པ་རེད་མ་གཏོགས། རྒྱུན་ཞུགས་འབྲས་གནས་ཙམ་པོ་བ། ཕྱིར་འོང་འབྲས་གནས་ཙམ་པོ་བ། ཕྱིར་མི་འོང་འབྲས་གནས་ཙམ་པོ་བ་ལབ་མེད་བ། བྱས་ཙང་དེ་ཞིག་འཕགས་པ་དང་སློབ་དཔོན་མི་འདྲ་ཟེར་ན་ཡང་མི་འདྲ། དེའི་ཐོག་ལ་དོགས་གཅོད་ཞུས་ཚར་བ་རེད། ད་ཞུགས་པ་དངོས་སུ་བསྟན་ནས་འབྲས་གནས་ཙམ་པོ་བ་དེ་ག་རེ་རེད་ཤག་ཞོར་བསྟན་རེད་འདུག་བ། རིགས་ནས་རིགས། ད་དབང་པོ་རྟུལ་དང་རྣོན་པོ་དག་དེ་དང་མཐོང་ཐོས་རིགས་ནས་རིགས། ད་ལྟ་ང་ཚོ་རྒྱུན་ཞུགས་སྐོར་ལ་སྦྱར་བསྡད་ཡོད་སོང་ཙང་། རིགས་ནས་རིགས་ཟེར་ཡ་དེ་གི་རྒྱུན་ཞུགས་ལྷ་ཡི་རིགས་ནས་རིགས་སྐྱེ་དང་། རྒྱུན་ཞུགས་མི་ཡི་རིགས་ནས་རིགས་སྐྱེ་གཉིས་པོ་དེ་ག་རེ་རེད། དངོས་བསྟན་བྱས། རེད་ཚར་སོང་བ། ད་ད་ལྟ་རྒྱུན་ཞུགས་སྐོར་ལྔ་འགྲོ་བ་སོང་། དབང་པོ་རྟུལ་དང་རྣོན་པོ་དག་ཅེས་པའི་སྐབས་སུ། རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་དེ་དངོས་བསྟན་བྱས། རིགས་ནས་རིགས་ཅེས་པའི་སྐབས་སུ། རྒྱུན་ཞུགས་ལྷ་ཡི་རིགས་ནས་རིགས་སྐྱེ་དང་། མི་ཡི་རིགས་ནས་རིགས་སྐྱེ་གཉིས་པོ་དེ་དངོས་བསྟན་བྱས། ད་ད་ལྟ་དབང་པོ་རྟུལ་དང་རྣོན་པོ་དག་ཅེས་པའི་སྐབས་ཞོར་བསྟན་ག་རེ་ཟེར་ན། རྒྱུན་ཞུགས་འབྲས་གནས་ཙམ་པོ་བ། ཙམ་པོ་བ་ཟེར་ད་ཁ་སང་ང་ཚོ་ཞུ་བ་ནང་བཞིན། རྒྱུན་ཞུགས་ཀྱི་འབྲས་བུ་གནས་པ་ཙམ་མ་ཐོབ། ཨ་ནི་དེའི་གོང་མའི་འབྲས་བུ། འོ་ད་གོང་མའི་འབྲས་བུ་ཡང་འབྲས་བུ་རིགས་གཅིག་པ་ཡིན་ན་ཕྱིར་འོང་དང་ཕྱིར་མི་འོང་ཡང་འགྲོ་དགོས་རེད་བ། སྤང་བྱ་ཅིག་ཆར་བ་གཅིག་གི་ཡིན་ན་ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་བཞིན་ཡང་བརྩོན་དགོས་རེད་བ། འོ་ད་གང་ལྟར་ཀྱང་རང་གི་གོང་མའི་འབྲས་བུ་ཐོབ་བཞིན་དུ་བརྩོན་པའི་བར་ཆད་མེད་ལམ་ལ་གནས་བྱེད་པ་མ་ཡིན་པ་དེ་ལ་འབྲས་གནས་ཙམ་པོ་བ་ཟེར་བ་རེད་ད། བསྟན་སོང་ང་། འབྲས་གནས་ཁྱད་པར་ཅན་ཟེར་དུས་རང་རང་གི་གོང་མའི་འབྲས་བུ་ཐོབ་བཞིན་དུ་བརྩོན་བཞིན་པའི་བར་ཆད་མེད་ལམ་ལ་གནས་བཞིན་མཁན་གྱི་ཞུགས་པ་དེ་ལ་ཡང་། ད་འབྲས་གནས་ངོ་བོར་གྱུར་པའི་ཞུགས་པ་དེ་ལ་ཡང་ག་རེ་རེད། འབྲས་གནས་ཁྱད་པར་ཅན། རེད་སོང་ང་། ད་ཙམ་པོ་བ་དང་ཁྱད་པར་ཅན་གཉིས་ཀྱི་ཁྱད་པར་དེ་རེད། ད་རྩ་བའི་མ་འོག་ལ་མ་ཡོང་གི་རེད་བ། འོ་ད་དེ་བྱས། རྒྱུན་ཞུགས་སྐོར་དེ་ལྔ་འགྲིག་སོང་ང་། ད་གཉིས་པ་འཕྲོས་དོན་གཉིས་པ་ག་རེ་རེད། ཕྱིར་འོང་སྐོར་ལ་གསུམ་ཡོད་བ། ཕྱིར་འོང་སྐོར་གྱི་མིང་ཅན་གསུམ། ད་དེ་དང་མཐོང་ཐོས་བཅས་པ་བསྟན་པའི་ཕྱིར་འོང་ཞུགས་པའི་གི་མིང་ཅན་གཅིག་ཨ་ནི་ཞོར་བསྟན་དེ་ལ་ཕྱིར་འོང་འབྲས་གནས་ཙམ་པོ་བའི་མིང་ཅན་གཅིག་འོ་ད་དུ་གཉིས་འགྲོ་ཚར་སོང་ང་། དེ་དང་མཐོང་ཐོས་རིགས་ནས་རིགས་ཟེར་ཡིན་ཁོ་ཐོག་ལ་ཡ། དེ་དང་མཐོང་ཐོས་ཟེར་ཡོང་དུས་དངོས་བསྟན་ག་རེ་རེད་ཤག་ཕྱིར་འོང་ཞུགས་པའི་གི་མིང་ཅན་གཅིག་དེ་དངོས་བསྟན་བྱས། ཞོར་བསྟན་དེ་ལ་ཡ། ཕྱིར་འོང་འབྲས་གནས་ཙམ་པོ་བའི་གི་མིང་ཅན། ད་འབྲས་གནས་ཙམ་པོ་བ་ཟེར་ད་གིན་ང་ཚོ་ཞུས་ཚར་ཡིན་པ། བར་ཆད་བྱེད་པ་རེད་ཟེར་དུས་ག་ལ་ཡ། ཕྱིར་འོང་འབྲས་གནས་ཚིགས་བཅད་བར་ཆད་བྱེད་པ་དེ་དངོས་བསྟན་བྱས། འོ་འདུག་ཟེར་ན་ཕྱིར་འོང་སྐོར་ལ་ག་ཚད་རེད་སོང་། གསུམ། ད་ཡང་འདི་ལ་ཡ། དོགས་གཅོད་ཞུས་པ་ཡིན་ན། ད་ལྟ་ང་ཚོ་དེ་དང་མཐོང་ཐོས་ལབ་ཡོང་དུས། ཕྱིར་འོང་ཞུགས་པའི་མིང་ཅན་དངོས་བསྟན་དང་། གཞུང་འདི་ནས་གཙང་པོ་ཡུལ་གྱི་མིང་ཅན་ཞོ་སྟོན་ལ་སྦྱར་བ་རེད་བ། རྩ་བའི་ང་ཚོ་མཚོན་བྱེད་དཔེ་ཡི་དགེ་འདུན་ལ་བསམ་བློ་བཏང་ཡོང་དུས། དེ་དང་དེ་མེད་པ་དང་མཐོང་ཐོབ་པ་ཟེར་དུས་ག་ལ་ཡ། འབྲས་གནས་དབང་པོ་རྟུལ་པོ་ལ་ཡ་དེ་མེད་པ། འབྲས་གནས་དབང་པོ་རྣོན་པོ་དེ་ལ་ཡ་མཐོང་ཐོབ་པ་ཟེར་གི་རེད། མཁྱེན་སོང་། ཞུགས་པ་དབང་པོ་རྟུལ་པོ་དེ་ལ་ཡ་ཨ་ནི་ག་རེ་དད་པའི་རྗེས་འབྲང་། ཞུགས་པ་དབང་པོ་རྣོན་པོ་དེ་ལ་ཡ་ཆོས་ཀྱི་རྗེས་འབྲང་ཟེར་གི་རེད། བྱས་ཙང་ཡང་དབང་པོ་རྟུལ་པོ་དང་རྣོན་པོ་གི་མིང་བཏགས་སྟངས་དེ་ལ་ཡ་ཞུགས་པ་དང་འབྲས་གནས་གཉིས་ལ་ཁྱད་པར་ཡོད་རེད། མཁྱེན་སོང་། ཞུགས་པ་དེ་ལ་ག་ལབ་སོང་། ཞུགས་པ་དབང་པོ་རྟུལ་པོ་དང་རྣོན་པོ། ད་གིན་ང་ཚོ་ཡ་གིར་འགྲོ་བ་ནང་བཞིན་ཞུགས་པ་དབང་པོ་རྟུལ་པོ་དང་རྣོན་པོ་ལ་ཡ་དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཟེར་ནས་མིང་བཏགས་ཀྱི་རེད། འབྲས་གནས་དབང་པོ་རྟུལ་པོ་དང་རྣོན་པོ་ལ་ཡ་ཨ་ནི་ག་རེ་ཟེར་སོང་། དེ་མེད་པ་དང་མཐོང་ཐོབ་པ་ཟེར་ལབ་ཀྱི་རེད། མཁྱེན་སོང་། དེ་ང་ཚོ་སྤྱི་དོན་ནང་ལ་མར་ཡོད་དྲན་སོང་། ད་ལྟ་དེའི་སྐོར་ལ་ཡ་མཛོད་ཀྱི་ལུང་དྲངས་ནས། ཤོག་གྲངས་104་ཞལ་གྱི་ནང་མ་ཡིན་ཀུན་དང་མཛོད་ལས་གང་ཞིག་གང་ལ་ཞུགས་པ་ནི། 16་པ་ལ་དེ་འདྲའི་གནས། དེ་ཚེ་དབང་པོ་རྣོན་རྟུལ་དང་། དད་པས་མེད་དང་མཐོང་བས་ཐོབ། ཅེས་དེ་བ་ཡིན་དོ། བྱས་ཙང་ད་འགྲིག་གི། ཁྱོད་རང་ཚོ་ཤོག་གུ་བློ་ལ་མ་ཟིན་ཏེ་ཧ་གོ་འགྲོ་གི་རེད་བ། བྱས་ཙང་གང་ཞིག་གང་ལ་ཞུགས་པ་ནི། 16་པ་ལ་དེ་འདྲའི་གནས་ཟེར་དུས། 16་པ་ལམ་རྗེས་ཤེས་ད། ག་ཟེར་དགོས་རེད། བཟོད་པ་བརྒྱད་དང་ཤེས་པ་བརྒྱད་ཀྱི་ནང་ལ་བྱས་ནས་ཤེས་པ་བརྒྱད་རེད་བ། ད་ལྟ་གྲུབ་མཐའ་གོང་མ་གཅིག་གི་ཡིན་ན་ཤེས་པ་བརྒྱད་ཅིའི་ཕྱིར། བཟོད་པ་བརྒྱད་ཅིའི་ཕྱིར། བཟོད་པ་བརྒྱད་དེ་བར་ཆད་མེད་ལམ་དང་ཤེས་པ་བརྒྱད་དེ་རྣམ་གྲོལ་ལམ་བཞག་གི་རེད་བ། ད་མཛོད་ལུགས་གཅིག་གི་ཡིན་ན། མཐོང་ལམ་སྐད་ཅིག་མ་15་ཟེར་ནའི་འདྲ། ཨ་ནི་བཟོད་པ་བརྒྱད་དང་ཤེས་པ་བརྒྱད་དེ་པདྨ་སྤེལ་ནས་པདྨ་ཅན་དེ་རིགས་ཅན་དུ་འགྲོ་གི་རེད། མ་གཏོགས་ཅི་བྱེད་དུ་འགྲོ་གི་ཡོད་མ་རེད། བཟོད་པ་བརྒྱད་དེ་ཡང་རིགས་ཅན་རེད། ཤེས་པ་བརྒྱད་དེ་ཡང་རིགས་ཅན་རེད་བ། ད་ལྟ་ང་ཚོ་མཛོད་ལུགས་བཤད་བསྡད་ཡོད་མ་རེད། ག་ཟེར་ན་གྲུབ་མཐའ་གོང་མའི་ལུགས་ལ་བཤད་དེ། བྱས་ཙང་གྲུབ་མཐའ་གོང་མའི་ལུགས་ལ་ཡང་ད་གང་ཅི་འགྲོ་སྟངས་གཅིག་པ་རེད་ད། སྐད་ཆ་སྤྱི་སྟངས་དེ་མི་འདྲ་བ་རེད་མ་གཏོགས་འབྲས་གནས་བཞག་སྟངས་གཅིག་པ་རེད། བྱས་ཙང་དེ་ཡིན་དུས། 16་པ་ལམ་རྗེས་ཤེས་ལ་གནས་ཡོང་དུས་མཛོད་ལུགས་གཅིག་གི་ཡིན་ན་སྒོམ་ལམ་རེད་བ། འབྲས་གནས་བཞག་གི་རེད། ཨ་ནི། གྲུབ་མཐའ་གོང་མ་གཅིག་གི་ཡིན་ན་16་པ་ལམ་རྗེས་ཤེས་དེ་མཐོང་ལམ་རྣམ་གྲོལ་ལམ་རེད་བ། དེ་ལ་གནས་དེ་ངེད་ཀྱིས་ག་རེ་ཟེར་སོང་། འབྲས་གནས་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་ལ་ཡང་མིང་ག་རེ་བཏགས་ཀྱི་རེད་ལབ་སོང་། དད་པས་མེད་དང་མཐོང་བས་ཐོབ། དེ་མེད་པ་དང་མཐོང་ཐོབ་པ་བཏགས་ཀྱི་རེད། ད་ཞུགས་པ་གི་མིང་དེ་ལ་ཡང་། 104་ཞལ་རྒྱུན་ནང་དྲངས་འདུག་བ་མཛོད་དེ། དེ་ལ་སྐད་ཅིག་15་ནི། མ་མཐོང་མཐོང་ཞིང་མཐོང་ཡོད་ལ། མགོ་དེར་མ་འདུག་བ་མདུན་གཟིགས། ཨ་ནི། ག་རེ་ཟེར། དབང་པོ་རྣོན་རྟུལ་དེ་དག་ལ། དད་དང་ཆོས་ཀྱི་རྗེས་འབྲང་བ། བསྒོམས་པས་སྤང་བྱ་མ་ཤར། འབྲས་བུ་སྤང་བྱ་ལ་ཞུགས་པ། ནང་ངེས་པར་འབྱུང་། ད་ལྟ་དོན་དག་ཆ་ཚང་མ་གོ་བ་བྱེད། དེ་ལ་སྐད་ཅིག་15་ནི། མ་མཐོང་མཐོང་ཞིང་མཐོང་ཡོད་ལ། དབང་པོ་རྣོན་རྟུལ་དེ་དག་དད་དང་ཆོས་ཀྱི་རྗེས་འབྲང་བ་བསགས་འདུག་སྐད་ཅིག་15་པ་དེ་ལམ་རྗེས་བཟོད་རེད་བ། ལམ་རྗེས་བཟོད། སྐད་ཅིག་15་པ་དེ་ལམ་རྗེས་བཟོད་རེད། བྱས་ཙང་། ལམ་རྗེས་བཟོད་པ་དེ་ད་ལྟ་ང་ཚོ་གྲུབ་མཐའ་གོང་མ་གཅིག་གི་ནང་བཟོད་པ་བརྒྱད་ཀྱི་ནང་ལ་བརྒྱད་པ་དེ་རེད་བ། བྱས་ཙང་བཟོད་པ་བརྒྱད་དེ་ཁོ་མཐོང་ལམ་ནང་བར་ཆད་མེད་ལམ་ལ་བཞག་དགོས་རེད་བ། ཤེས་པ་བརྒྱད་དེ་མཐོང་ལམ་རྣམ་གྲོལ་ལམ་ལ་བཞག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་། བཟོད་པ་བརྒྱད་ལ་གནས་མཁན་གྱི། བྱས་ཙང་དེ་མཐོང་ལམ་བར་ཆད་མེད་ལམ་གནས་མཁན་གྱི་ཞུགས་པ་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་ལ་ཡང་མིང་ག་རེ་བཏགས་ཀྱི་རེད་ཟེར་ན། ག་རེ་ཟེར་སོང་། དད་པའི་རྗེས་འབྲང་དང་ཆོས་ཀྱི་རྗེས་འབྲང་ཟེར་གྱི་རེད། མཁྱེན་སོང་ང་། ད་འདི་ལ་ངས་རྩོད་པ་ག་རེ་རྩོད་ཀྱི་ཡོད་རེད་ཟེར་ན། དོགས་གཅོད་བྱེད་ཡ་དེ་ལ། ད་གིན་ང་ཚོ་དད་དང་མཐོང་ཐོབ་ཅེས་པའི་སྐབས་སུ། དད་མེད་པ་དང་མཐོང་ཐོབ་པ་དེ་འབྲས་གནས་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གི་མིང་རེད་འདུག་བ། དེ་ཡིན་སོང་ཙང་དད་དང་མཐོང་ཐོབ་ཅེས་པའི་སྐབས་སུ། ཨ་ནི་གཞུང་། ག་རེ་ལབ་སོང་། ག་རེ་བསྟན་ལབ་སོང་། གཞུང་ཞུགས་པའི་མིང་ཅན་དངོས་སུ་བསྟན་ལབ་སོང་། བསྟན་ནས་གཞུང་འབྲས་གནས་ཙམ་པོ་བའི་མིང་ཅན་དེ་ཤུགས་བསྟན་ཡིན་གསུངས་སོང་། དེ་མ་ཡིན་པར་ཐལ། གཞུང་འབྲས་གནས་ཙམ་པོ་བ་དེ་དངོས་བསྟན་ཡིན་པའི་ཕྱིར། ཡིན་པར་ཐལ། དད་མེད་པ་དང་མཐོང་ཐོབ་པ་ཟེར་དུས། འབྲས་གནས་ཀྱི་མིང་རེད་བ། འབྲས་གནས་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གི་མིང་རེད་བ། དཔེར་ན་གཞུང་འབྲས་གནས་ལ་བྱེད་ཀྱི་ཡིན་ན། གཞུང་འབྲས་གནས་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་དེ་ལ་མིང་ག་རེ་བཏགས་ཀྱི་རེད། གཞུང་འབྲས་གནས་དད་མེད་པ་དང་མཐོང་ཐོབ་པ་ཟེར་ག་རེད། ཅེས་ལབ་ཡོད་ནི་དད་དང་མཐོང་ཐོབ་ཅེས་པའི་སྐབས་ལ། བྱས་ཙང་གཞུང་བསྟན་པ་ཡིན་སོང་ཙང་གཞུང་འབྲས་གནས་དབང་པོ་རྟུལ་པོ་དང་རྣོན་པོ་བསྟན་པའི་ཕྱིར། གཞུང་འབྲས་གནས་ཙམ་པོ་དབང་པོ་རྟུལ་པོ་དང་རྣོན་པོ་བསྟན་པའི་ཕྱིར། དེ་གི་དངོས་བསྟན་དེ་ལ་ཡང་གཞུང་ཞུགས་པའི་གི་དབང་པོ་རྟུལ་པོ་དང་དབང་པོ་རྣོན་པོའི་ག་རེ་ཟེར་དགོས་རེད། དངོས་བསྟན་མ་ཡིན་པའི་ཕྱིར། ཞུགས་པའི་གི་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་དེ་ལ་ཡང་ཆོས་ཀྱི་རྗེས་འབྲང་དད་པའི་རྗེས་འབྲང་ལབ་ཀྱི་རེད་བ། ད་གིན་ལབ་པ་དེ་ལ་སྐད་ཅིག་15་ནི། མ་མཐོང་མཐོང་ཞིང་མཐོང་ཡོད་ལ། དབང་པོ་རྣོན་རྟུལ་དེ་དག་ལ། དད་དང་ཆོས་ཀྱི་རྗེས་འབྲང་བ་བསགས་སོང་། འདུག་སེ། འོ་ད་འདུག་སེ། ཅེས་འདི་ཡིན་དུས། འབྲས་གནས་ཀྱི་དབང་པོ་རྟུལ་པོ་དང་རྣོན་པོ་གི་མིང་རེད་བ། དེ་ཡིན་སོང་ཙང་གཞུང་འབྲས་གནས་ཙམ་པོ་བའི། གཞུང་འབྲས་གནས་ད་ཙམ་པོ་བ་དབང་པོ་རྟུལ་པོ་དང་རྣོན་པོ་དེ་དངོས་སུ་བསྟན་པའི་ཕྱིར། མཁྱེན་སོང་ཨ། དེ་ཤུགས་བསྟན་མ་ཡིན་པ་དེ་དངོས་བསྟན་ཡིན་པའི་ཕྱིར་ཟེར་ན། འོ་ད་སྲིད་སྟངས་དེ་གི་དོགས་གཅོད་བྱེད་བསྡད་པ་རེད། ཡ། ཤེས་དབང་སྐོར་ལ་གསུམ་འགྲིག་ཚར་སོང་ཨ། ཤེས་དབང་སྐོར་ལ་ཡང་དངོས་བསྟན་གཉིས་དང་། ཤུགས་བསྟན་གཅིག་བྱས་ནས་འགྲེལ་བ་བྱེད། འདུག་ད་གསུམ་པ་སྤྲོས་དེ་གསུམ་པ་ག་རེ་རེད། ཤེས་མི་དབང་སྐོར་དེ་ལ་10་ཡོད་རེད་10། ད་10་ག་རེ་ཟེར་ན་ད་གིན་ལབ་པ་ནང་བཞིན་བྱས་པ་གསུམ་པ་རེད་དེ། དད་དང་མཐོང་ཐོབ་ཅེས་པའི་ཤེས་མི་དབང་ཞུགས་པའི་གི་ཨ་ནི་ག་རེ་ཟེར་སོང་མིང་ཅན་དེ། དད་དང་མཐོང་ཐོབ་ཅེས་པའི་སྐབས་སུ་ཤེས་མི་དབང་ཞུགས་པའི་མིང་ཅན་དེ་དངོས་བསྟན་བྱེད། ཨ་ནི་ག་རེ་ལབ་སོང་། ད་དེ་དངོས་བསྟན་མ་དེ་ཤུགས་བསྟན་མི་འདུག་བ། འོ་རེད། སློབ་དཔོན་ལུགས་ལ་ཡ་ཤེས་མི་དབང་ནས་ནི་ཙམ་པོ་བ་ཤུགས་བསྟན་མེད་བ། སློབ་དཔོན་ལུགས་ལ་ཤུགས་བསྟན་གསུམ་ག་རེ་རེད། ཡ། ཨ་ནི། ཤེས་དབང་འབྲས་གནས་ཙམ་པོ་བ་དང་། འོ་དགྲ་བཅོམ་ཞུགས་པ་གསུམ་དེ་མ་གཏོགས། བྱས་ན་ཤེས་མི་དབང་འབྲས་གནས་མེད་བ། དེ་རེད་ད། བྱས་ན་འདི་ཡིན་སོང་ཙང་དད་དང་མཐོང་ཐོབ་ཅེས་པའི་སྐབས་སུ། ཤེས་དབང་ག་ཚོད་ཤེས་དབང་ཞུགས་པ་དངོས་བསྟན་རེད་མ་གཏོགས། ཡ་ཤེས་དབང་འབྲས་གནས་ཙམ་པོ་བ་དེ་ཤེས་མི་དབང་ལ་དང་ཤེས་མི་དབང་ཞུགས་པ་དངོས་བསྟན་མ་གཏོགས་ཤེས་མི་དབང་འབྲས་གནས་ཙམ་པོ་བ་ཤུགས་བསྟན་མ་ཡིན་པར་ཐལ། ཡིན་པར་ཐལ། ཤེས་མི་དབང་འབྲས་གནས་ཙམ་པོ་བ་དེ་གི་ཤུགས་ལ་བསྟན་པའི་ཕྱིར། དེ་ང་དང་ཤེས་དབང་ཞུགས་པ། ཨ་ནི་ཤེས་མི་དབང་ཞུགས་པ། དོན་མེད་པར་མཐོང་ཐོབ་པ་དངོས་སུ་བསྟན་ནས་ད་ཤེས་མི་དབང་ཞུགས་པ་དོན་མེད་མཐོང་ཐོབ་པ་ལབ་དགོས་ཡིན་ན་ད་ཤེས་མི་དབང་ཞུགས་པ་དངོས་སུ་བསྟན་ནས་ཤེས་དབང་འབྲས་གནས་ཤུགས་བསྟན་བཞག་དགོས་པའི་ཕྱིར། ཙམ་པོ་བ་ཤུགས་བསྟན་བཞག་དགོས་པའི་ཕྱིར། ཤེས་མི་དབང་ལ་དེ་དགོས་རེད་ད། དགོས་པ་ད་ཤེས་དབང་ཞུགས་པ་དད་དང་མཐོང་ཐོབ་ཅེས་པའི་སྐབས་སུ་ཤེས་དབང་ཞུགས་པ་དངོས་སུ་བསྟན་ནས་ཤེས་དབང་འབྲས་གནས་ཙམ་པོ་བ་ཤུགས་བསྟན་བཞག་དགོས་པ་གང་ཞིག་མཚུངས་པའི་ཕྱིར། ད་ཆ་བཏང་ཡིན་པ་ཁ་སང་ང་ཚོ། ག་རེ་ཟེར་སོང་། སློབ་དཔོན་གྱི་ལུགས་ལ། ཤུགས་བསྟན་དེ་ལ་ཡང་ཤེས་དབང་འབྲས་གནས་ཙམ་པོ་བ་ཤུགས་བསྟན་བཞག་པ་ནང་བཞིན་བྱས་ནས། ཤེས་མི་དབང་འབྲས་གནས་ཙམ་པོ་ཡང་ཤུགས་བསྟན་བཞག་དགོས་པ་མཚུངས་པའི་ཕྱིར། དེ་ཡང་འཕགས་པའི་ལུགས་ལ་ཡང་། རྒྱུན་ཞུགས་དང་ཤེས་དབང་དང་ཤེས་མི་དབང་འབྲས་གནས་གཉིས། དེ་ཤུགས་བསྟན་ལ་སྦྱར་བ་ནང་བཞིན་བྱས་ནས། སློབ་དཔོན་གྱི་ལུགས་ལ་ཡང་རྒྱུན་ཞུགས་དང་ཤེས་དབང་གཉིས་གཅིག་པ་རེད་དོ། ཨ་ནི་ཤེས་མི་དབང་འབྲས་གནས་ཙམ་པོ་ཡང་ཤུགས་བསྟན་བཞག་དགོས་པ་མཚུངས་པའི་ཕྱིར། ཡིན་པར་ཐལ། ད་གིན་ང་ཚོ་དེའི་རྩ་བ་ཅན་དད་དང་མཐོང་ཐོབ་ཅེས་པའི་སྐབས་སུ། ཤེས་མི་དབང་ཞུགས་པ་དངོས་སུ་བསྟན་ནས། ཤེས་མི་དབང་འབྲས་གནས་ཙམ་པོ་བ་དེ་ཤུགས་བསྟན་ཡིན་པའི་ཕྱིར། ཡིན་པར་ཐལ། ཤེས་དབང་ལ་དེ་ཡིན་པ་གང་ཆོས་ཅན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ད་དངོས་བསྟན་ཤུགས་བསྟན་ཡིན་ན་ཡང་དགེ་སྦྱོར་20་ནང་ལ་གྲངས་འདྲེན་བྱས་ཡོད་མ་རེད་ལབ་ན། ཤེས་མི་དབང་འབྲས་གནས་ཙམ་པོ་བ་ཤེས་མི་དབང་འབྲས་གནས་ཙམ་པོ་བ་དེ་གྲངས་འདྲེན་བྱས་ཡོད་མ་རེད། ཤེས་མི་དབང་ཞུགས་པ་དངོས་བསྟན་གྲངས་འདྲེན་ནང་ལ་བགྲངས་ཡོད་རེད་དེ། ཤུགས་བསྟན་གྱི་ནང་ལ་ཡང་ཤེས་མི་དབང་འབྲས་གནས་ཙམ་པོ་བ་དེ་བགྲངས་ཡོད་མ་རེད་ལབ་ན། ད་མ་བགྲངས་དགོས་རྒྱུ་མཚན་ག་རེ་རེད། རེད་བ། ཤེས་དབང་འབྲས་གནས་ཙམ་པོ་བ་ཤུགས་བསྟན་ནང་ལ་བགྲངས་ལ། ཤེས་མི་དབང་འབྲས་གནས་ཙམ་པོ་བ་ཤུགས་བསྟན་ནང་མ་བགྲངས་དགོས་རྒྱུ་མཚན་ཁྱད་ཞུགས། དེ་བགྲངས་པ་ད། འཕགས་པའི་ལུགས་ལ་ཡང་རྒྱུན་ཞུགས་ཤེས་དབང་ཤེས་མི་དབང་གསུམ་ཀ་བགྲངས་པ་གང་རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། ད་སྟངས་དེ་ནི་དོགས་གཅོད་བྱེད་ཡ་འདུག་ཕར་བཏང་བཞག་གི་ཡིན་ན། དོགས་པ་ཅིག་སློང་བཞག་གི་ཡིན་དེ་ནི་ཕར་སེལ་འགྲོ་གི་རེད་བ། ག་ཟེར་ད། ཕར་ཅིག་རིགས་པ་ནི་མ་བཟུང་ནས་ཅིག་སྒོ་ཕྱེ་འགྲོ་གི་རེད་བ། ཅིག་ག་ཚད་ཅིག་གིས་དོགས་པ་ཡང་སློང་ཐུབ་དགོས་རེད་ད། དོགས་པ་ག་ཚད་ཅིག་སློང་ཐུབ་པ་ཡིན་ན་དེའི་ཚོད་ཀྱིས་ཨ་ནི་རིགས་པ་དེ་ཡར་འགྲོ་གི་རེད་ད། དོན་དག་དེ་མར་གཏིང་དཔོག་ནས་ཨ་ནི་འགྲོ་ཐུབ་དགོས་རེད་ད། ཡ། དད་དང་མཐོང་ཐོབ་ཅེས་པའི་སྐབས་སུ་ད་ཤེས་དབང་སྐོར་གྱི་10་གི་ནང་ལོགས་ལ་ཤེས་མི་དབང་ཞུགས་པ། ཤེས་མི་དབང་སྐོར་གྱི་10་གི་ནང་ལོགས་ལ་ཡ་ཤེས་མི་དབང་ཞུགས་པ་གཅིག་འགྲོ་ཚར་སོང་ང་། ད་རྩ་བ་འགྲོ་གི་རེད་ད། བར་ཆད་ནི་བྱས་དང་བྱས་མིན་ཞེས་པའི་བར་གྱི་ད་དེ་རེད་ད། ག་རེ་ཟེར་སོང་། བར་ཆད་གཅིག་འགྲོ་ཚར་སོང་ང་། བར་ཅི་གནས་དང་། ཨ་ནི་བྱས་དང་བྱས་མིན་ཟེར་བའི་སྐབས་ལ་བཞི་ཡོད་རེད་ད། བར་ཟེར་དུས་སྐབས་ལ་བར་འདའ་བར་ཆད། ཅི་དང་། ཅི་གནས་དང་ཟེར་དུས་ཅི་འདའ་བར་ཆད། བྱས་དང་ཟེར་དུས་སྐབས་ལ་འདུས་བྱས་དང་བཅས་ཏེ་འདའ་བར་ཆད། བྱས་མིན་ཟེར་འདུས་བྱས་མེད་པར་འདའ་བ་ཟེར། འོ་དེ་བཞི་དེ་ག་རེ་ཆགས་སོང་། དངོས་བསྟན། རེད་ཚར་སོང་ང་། དེ་བཞི་དེ་དངོས་བསྟན་རེད་བྱས། ད་འོག་མིན་འགྲོ་ཕར་སོང་ཞེས་པའི་ད་རྩ་བ་དེ་ག་རེད་དོ། འོག་མིན་འགྲོ་ཕར་སོང་ཞེས་པ་དེ་གི་བསྟན་པ་དེ་གི་འོག་མིན་འགྲོ་ལས་སྐྱེས་པའི་འཕགས་པ་གསུམ་གྱི་མིང་ཅན། ད་གང་ཟག་ང་ཚོ་སློབ་དཔོན་གྱིས་ག་རེ་ཟེར་སོང་། འོག་མིན་འགྲོ་དེ་དབྱེ་གཞི་རེད་བ། དོར་ནས་ག་རེ་བགྲངས་སོང་། འཕགས་པ་གསུམ་དུ་བགྲང་དགོས་ས་སོང་། གང་ཟག་ང་ཚོ། རེད་རེད་རེད་པས། རེད་བ་ད། འོག་མིན་འགྲོ་ལས་སྐྱེས་པའི་འཕགས་པ་གསུམ་གྲངས་ཀ་བགྲངས་པ་རེད་བ། འོ་ན་འདུག་སེ། དེ་ནས་ག་རེ་ཟེར་སོང་། སྲིད་མཐར་ཐུག་འགྲོ། གཟུགས་ཀྱི་ཆར་རྒྱུན་མཐོང་བ་ཡིན་ཞེས་ད་རྩ་བ་དེ་ག་རེད་ད། སྲིད་མཐར་ཐུག་འགྲོ། གཟུགས་ཀྱི་ཆར་རྒྱུན་མཐོང་བ་ཡིན། ཆུ་ལ་བྱེད་ལས་མངོན་སུམ་བྱེད་ཅེས་པའི་བསྟན་པ་དེ་གི་རྩ་བ་བསྟན་དངོས་བསྟན་ག་ཚོད་ཡོད་རེད་ཟེར་ན། ད་སྲིད་རྩེ་མཐོང་གྲོལ། སྲིད་རྩེ་མཐོང་གྲོལ་གྱིས་བཏགས་པའི་ཟེར་ནས་བསྙད་པ་ལབ་པ་རེད་བ། གཟུགས་ཀྱི་ཆ་ཆུང་རེ་བཞི་ཡི་མཐོང་ཆོས་བཞི་དང་ལུས་མངོན་བཞི། ད་འདི་ལ་ཁ་སང་ང་ཚོ་ག་རེ་ཟེར་སློབ་དཔོན་བདག་ཉིད་ཆེན་པོ་གིས་ཨ་ནི་སློབ་དཔོན་སེང་གེ་བཟང་པོ་ལ་ཡ་ཐལ་བ་བཏང་བ་རེད་བ། རེད་བ། རྟགས་གང་ཡིན་པ་ལ་ནི་དེ་ལ་ཡ་ནི་རྭ་དང་ལུག་གཉིས། སློབ་དཔོན་བདག་ཉིད་ཆེན་པོས་འོ་དེ་ཐལ་བ་དེ་ལ་ཡ་ད་པཎ་ཆེན་གྱིས་བྱས་ན་ཁ་སང་ང་ཚོ་སྤྱི་དོན་ལ་འགྲོ་བ་ནང་བཞིན་བྱས་ནས་ག་རེ་ཟེར་སོང་། རེ་ཞིག་བཏང་སྙོམས་སུ་བཞག་ནས་དངོས་འདུས་ཆུང་བ་སེམས་སོ་ས་རེད། འོ་ན་འདུག་ཟེར། ད་འདི་གསེར་ཕྲེང་ནང་ལན་རྒྱག་ཡོང་དུས་ག་ལ་ཡ་ཉན་ཐོས་ཀྱི་དབང་དུ་བྱས་ནས་བདེན་ཡང་། བྱང་ཆུབ་སེམས་དཔའ་གི་མིང་ཅན་དེ་ལ་འགལ་བ་གང་ཡང་ཡོད་མ་རེད། མདོར་བསྡུ་ན་ག་རེ་བྱེད་དགོས་རེད། སྲིད་རྩེ་མཐོང་གྲོལ་གྱི་མིང་ཅན་དང་། ཨ་ནི་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་མིང་ཅན་གཉིས་པོ་དེ་འགལ་བ་གང་ཡང་ཡོད་མ་རེད། དེ་ག་ནང་བཞིན་ལུས་མངོན་བྱེད་ཀྱི་མིང་ཅན་དང་། མཐོང་ཆོས་ཞི་གི་མིང་ཅན་ཡང་འགལ་བ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ཁོ་འབྲེལ་མེད་འཇོག་དགོས་རེད་པས་ཟེར་ན། འབྲེལ་མེད་འཇོག་དགོས་མ་རེད། འདི་མཚོན་བྱ་དོན་གྱི་དགེ་འདུན་གྱི་དབང་དུ་བྱས་པ་རེད་མ་གཏོགས། མཚོན་བྱེད་དཔེ་ཡི་དགེ་འདུན་གྱི་དབང་དུ་བྱས་ནས་གསུངས་པ་མ་རེད། འོ་ད་དེར་ད་གང་ལྟར་བྱས་ན་མདོ་ཡི་མ་བཤད་ཡོང་དུས། མཚོན་བྱ་དཔེ་དོན་གྱི་དགེ་འདུན་གསུང་དགོས་རེད་བ། དེ་དང་དེ་གི་མིང་ཅན་དེ་གསུང་དགོས་རེད་བ། འོ་ད་དོ་བྱས་ནས་ད་འདི་བར་དུ་ག་ཚོད་འགྲོ་སོང་ང་ཚོ་ཕྱིར་མི་འོང་སྐོར། བཅུ་ཐམ་པ་འགྲོ་ཚར་སོང་ཨ། ད་བཞི་པ། བསེ་རུ་དང་ནི་ཉེ་ཞའོ་ས་རེད། བསེ་རུ་ཟེར་ཡ་དེ་དངོས་གནས་འདི་ལ་ཡ། བསེ་རུ་གི་མིང་ཅན་གཅིག་བསེ་རུ་རང་སངས་རྒྱས་ཀྱི་མིང་ཅན་དེ་རེད་བ། ཤུགས་བསྟན་དེ་ལ་ཡ། དགྲ་བཅོམ་ཕྱིར་བུད་ཀྱི་མིང་ཅན་ཟེར། ད་བསེ་རུ་ཟེར་ཡ་དེ་གི། ཨ་ནི་བསེ་རུ་རང་སངས་རྒྱས་ཀྱི་མིང་ཅན་དངོས་སུ་བསྟན་ནས། དགྲ་བཅོམ་ཕྱིར་བུད་ཀྱི་མིང་ཅན་ཤུགས་ལ་བསྟན་སྟངས་ག་འདྲ་རེད། དེ་འདྲའི་དོགས་གཅོད་བྱེད་ཀྱི་རེད། བསྟན་སོང་། འོ་ན་འདུག་ཞིག་ད་འདི་ལས་ཁ་སང་ང་ཚོ། འཕགས་པའི་ལུགས་ལ་བྱེད་ཀྱི་ཡིན་ན་ད་བགྲང་ཚུལ་མི་འདྲ་བ་གཉིས་བྱེད། རྣམ་བཤད་གཉིས་དང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན་དངོས་བསྟན་16་དང་ཤུགས་བསྟན་བཞི་བྱེད། གསེར་ཕྲེང་བྱེད་ཀྱི་ཡིན་ན་ཐམས་ཅད་ག་རེ་དངོས་བསྟན་བྱེད། མཁྱེན་སོང་། ཡིན་ནའི་བགྲང་ཚུལ་འདི་ལ་ཡང་སྒྲ་ཇི་བཞིན་པ་དང་སྒྲ་ཇི་བཞིན་པ་མ་ཡིན་པ་གཉིས་ཀྱི་ནང་ནས་འཕགས་སེང་གཉིས་པོ་དེ་ག་རེ་ཡིན་པ། སྒྲ་ཇི་བཞིན་པ་མ་ཡིན་པའི་ལུགས་ཡིན་པ། སྒྲ་ཇི་བཞིན་པ་མ་རེད། དངོས་བསྟན་ཡིན་པའི་ཕྱིར་ཟེར་ན་མ་ཁྱབ་སོང་། འདུག་ཟེར། དེ་ཡང་དོགས་གཅོད་བྱེད་ཀྱི་རེད། ཡ། ད་ང་ཚོ་དངོས་བསྟན་ཤུགས་བསྟན་གྱི་གྲངས་འདྲེན་དེ་འགྲོ་ཚར་སོང་ང་། འདུག་ཟེར། ཡ་འདིར་མ་འགྲེལ་པ་ཞིག་ཀློག་ཞུ་ད། གསུམ་པ་འགྲེལ་པ་ནི་སྐབས་གཉིས་པ་ནས་འཆད་པར་འགྱུར་བའི་ལམ་ཤེས་པ་ཉིད་ཀྱིས་བསྡུས་པའི་མཐོང་བའི་ལམ་སྐད་ཅིག་མ་16་གི་ནང་ནས་བཟོད་པ་བརྒྱད་ལ་བརྟེན་ནས། ད་དེ་པ། རྟགས་བཀོད་ཡོང་གི་འདུག་ནས་བྱང་སེམས་ཆོས་ཅན། བཟོད་པ་བརྒྱད་དེ་ག་རེ་ཡིན་པ། ད་གིན་ང་ཚོའི་མིང་ཅན་དེ། རྒྱུན་ཞུགས་ཞུགས་པའི་མིང་ཅན་དེ་ག་རེ་བཞག་ཟེར་ན། མཐོང་ལམ། འོ་དུ་མཐོང་ལམ་སྐད་ཅིག་མ་16་གི་ནང་ན་ལ་ཡ་བཟོད་པ་བརྒྱད། བར་ཆད་མེད་ལམ་རེད་བ། འོ་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། བྱས་ན་བཟོད་པ་བརྒྱད་ལ་གནས་པའི་བྱང་སེམས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ཟེར་བ། ཁྱོད་ལ་ཡང་འབྲས་བུ་དང་པོ་ལ་ཞུགས་པའི་མིང་ཅན། མིང་ཅན་རྣམ་པ་གཉིས་ཡོད་དེ། ད་ད་གིན་ང་ཚོ། དེ་དང་མཐོང་ཐོས་ག་ཟེར། དབང་པོ་རྣོན་དེ་དག་དང་དབང་པོ་རྣོན་དེ་ག་རེ། རྩ་བ་ག་རེ་རེད། དབང་པོ་རྟུལ་དང་རྣོན་པོ་དག་ཟེར་དེ་གི་རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་བསྟན་པ་ཡིན་པ། ད་རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་རྟུལ་གྱི་མིང་ཅན་ཟེར་དུས་ག་རེ་གོ་ལ་སོང་། རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡང་གོ་དགོས་རེད་ཟེར་ཡིན་པ། དེ་ད་དེ་ག་རེ་བཞག་དགོས་རེད་ཟེར་ན། བྱས་ན། མཐོང་ལམ་བཟོད་པ་བརྒྱད་ལ་གནས་མཁན་གྱི་བྱང་སེམས་དབང་པོ་རྟུལ་པོ་གཅིག་དང་དབང་པོ་རྣོན་པོ་གཅིག་རྣམ་པ་གཉིས་ཡོད་དེ། ཁྱོད་ལ་དེ་ཡི་མིང་ཅན་དད་པ་དང་ཆོས་ཀྱི་རྗེས་སུ་འབྲང་བའི་བྱེ་བྲག་གི་རྣམ་པ་གཉིས་ཡོད་པའི་ཕྱིར། བྱས་ན། བཟོད་པ་བརྒྱད་ལ་གནས་པའི་མཐོང་ལམ་བར་ཆད་མེད་ལམ་པ་དེ་ལ་ཡང་དབང་པོ་རྟུལ་པོ་ཡང་ཡོད་རེད་ལ་དབང་པོ་རྣོན་པོ་ཡང་ཡོད་རེད་བ། བྱས་ན་དེ་ཡིན་སོང་དེ་འདྲའི་དབང་པོ་རྣོན་རྟུལ་གཉིས་པོ་དེ་ལ་ཡང་རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་དེ་བཞག་དགོས་རེད། མཁྱེན་སོང་ང་། འདུག་སེ། དེའི་འོག་ཏུ་མཐོང་ལམ་ཤེས་པ་བརྒྱད་ལ་གནས་པའི་བྱང་སེམས་ཆོས་ད་ང་ཚོ་རྒྱུན་ཞུགས་འབྲས་གནས་དེ་ཡིན་པ། རྒྱུན་ཞུགས་འབྲས་གནས་ག་རེ་བཞག་དགོས་རེད་ཟེར་ན། ད་དེའི་འོག་མཐོང་ལམ་རྣམ་གྲོལ་ལམ་ལ་གནས་མཁན། མཐོང་ལམ་རྣམ་གྲོལ་ལམ་དེ་ཤེས་པ་བརྒྱད་དེ་རེད་བ། ཤེས་པ་བརྒྱད་ལ་གནས་པའི་བྱང་ཆུབ། བྱང་སེམས་མཐོང་ལམ་པ་ནི་ཆོས་ཅན་ཟེར་ནས། རྒྱུན་དུ་ཞུགས་པའི་གི་མིང་ཅན་ཡིན་ཏེ། ཐོབ་པ་ཀུན་འབྱུང་གསུམ་ཟད་པར་སྤངས་པའི་སེམས་དཔའ་ཡིན་པས། དེ་སྐད་བརྗོད་པར་བྱ་ཡི། ད་འདིར་དོགས་གཅོད་བྱས་འདུག་དེ་སྐད་བརྗོད་པར་བྱ་ཡི། སྤྲོས་བཅས་ཁ་ཅིག་གིས་བྱང་སེམས་དེས་ཐོབ་པ་ཀུན་འབྱུང་གསུམ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པར་འཆད་པ་ནི། བྱས་ཙང་ང་ཚོ་དགེ་འདུན་རྒྱུན་ཞུགས་ཀྱི་མཚན་ཉིད་བཞག་ཡོད་དུས་ཐོབ་པ་ཀུན་འབྱུང་གསུམ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པ་ཟེར་བ་རེད། བྱས་ཙང་དེ་ཡིན་དུས། དེ་འདྲའི་གི་བྱང་སེམས་དེ་གིས་ཐོབ་པ་ཀུན་འབྱུང་གསུམ་ཟད་པར་སྤངས་པའི་སེམས་དཔའ་རེད་མ་གཏོགས་པའི་གི་ཐོབ་པ་ཀུན་འབྱུང་གསུམ་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་གནས་པ་རེད་པས་ཟེར་ན། འོ་དེ་མ་རེད་ཟེར་ཡང་དེའི་ཁྱད་པར་ཤེས་དགོས་རེད། བྱས་ཙང་ང་ཚོ་སྐད་ཆ་རོབ་ཙམ་ཞུས་ཡིན་པ། རྒྱུན་ཞུགས་ཞུགས་པའི་གི་མིང་ཅན། རྒྱུན་ཞུགས་ཞུགས་པ། ཨ་ནི་དངོས་རེད་བཏགས་པ་རེད་ལབ་ན། ད་འདི་ལ་ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་གསེར་ཕྲེང་། རྣམ་བཤད་སྙིང་པོའི་རྒྱན། ཡིག་ཆ་གཞིར་བཟུང་བྱས་ན་ རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རྒྱུན་ཞུགས་ཞུགས་པ་བཏགས་པ་བ་རེད་མ་གཏོགས་རྒྱུན་ཞུགས་ཞུགས་པ་དངོས་མ་རེད། རྒྱུན་ཞུགས་ཞུགས་པ་ཡིན་ན་ཨ་ནི་ཉན་ཐོས་འཕགས་པ་ཡིན་པས་ཁྱབ་ཀྱི་རེད། ད་འདི་གསུང་སྟངས་གཅིག་རེད། བྱས་ཙང་དེ་ཡིན་དུས་ད་དེ་ལ་ཡང་ཕར་འཕྲོས་ནས་རྒྱུན་ཞུགས་ཞུགས་པ། རྒྱུན་ཞུགས་འབྲས་གནས། ཕྱིར་འོང་ཞུགས་པ། ཕྱིར་འོང་འབྲས་གནས། ཨ་ནི་ག་རེ་ཕྱིར་འོང་མི་འོང་ཞུགས་པ། ཕྱིར་འོང་མི་འོང་འབྲས་གནས། དགྲ་བཅོམ་ཞུགས་པ། དགྲ་བཅོམ་འབྲས་གནས། དེ་ལ་ཞུགས་གནས་བརྒྱད་ཟེར་ག་རེད། ཞུགས་གནས་བརྒྱད་པོ་དེ་ལ་ཨ་ནི་ཉན་ཐོས་འཕགས་པ་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། དེ་ལ་ཡ་ཨ་ནི་རང་རྒྱལ་དང་ད་གིན་གོང་ཞུས་པ་ནང་བཞིན་བྱང་སེམས་དང་རང་རྒྱལ་ལ་ཡ་ཞུགས་གནས་བརྒྱད་ཀྱི་རྣམ་གཞག་བཤད་ཀྱི་རེད་བཤད་ཀྱི་མ་རེད་གསུངས་ཡོང་དུས་ད་དེ་ལ་ཡང་རྩོད་པ་མང་པོ་རྩོད་ཡ་ཡོད་རེད། ལུང་མང་པོ་དྲངས་ཡ་ཡོད་རེད། དེ་ཡང་གྲུབ་མཐའ་མ་སོ་སོ་གི་ཁྱད་པར་ཕྱེ་ནས་ལན་རྒྱག་མ་ཐུབ་ན་ཡང་ལུང་མང་པོ་དང་འགལ་འགྲོ་གི་རེད། འོ་ད་འདི་ད་ནང་འོག་ལ་མ་དོགས་གཅོད་བྱས་འགྲིག་གི་རེད། ད་འདི་སྐབས་བྱས་ཙང་དེ་ག་རེ་སོ་སོ་ཁ་ཅིག་གིས་སྤྲོས་བཅས་ཁ་བྱང་སེམས་དེ་མཐོང་སྤང་ཀུན་འབྱུང་སྤངས་པས་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འགྲེལ་པ་ལ་གནས་པ་འཆད་པ་ནི། བྱང་སེམས་ལ་རྒྱུན་ཞུགས་སུ་མཚན་ཉིད་པ་མི་འཇུག་པ་དང་ཁས་བླངས་པ་འགལ་བས་མི་འཐད་ཅིང་ཟེར་འདུག་སྟེ། སྤྱིར་བཏང་བྱང་ཆུབ་སེམས་དཔའ་ལ་བྱང་སེམས་འཕགས་པ་ལ་ཡང་རྒྱུན་ཞུགས་མཚན་ཉིད་པ་བཞག་གི་མ་རེད། སྤྱིར་བཏང་དེ་ལ་ཡང་རྒྱུན་ཞུགས་ཞུགས་པའི་མིང་ཅན་ཟེར་དུས་མཚོན་བྱ་དོན་གྱི་དགེ་འདུན་ཨ་ནི་མཚོན་བྱེད་དཔེ་ཡི་དགེ་འདུན་གྱི་ལ་ཡང་མིང་བཏགས་ནས་བརྡ་བཞག་ནས་མཛད་པ་རེད་མ་གཏོགས་སྤྱིར་བཏང་མིང་བཏགས་པ་དེ་ལ་ཡང་བཏགས་པ་བ་ཅན་བཏགས་པ་རེད་མ་གཏོགས་ལ་ཡང་ཨ་ནི་དངོས་མེད་ཅན་བཏགས་པ་མ་རེད། ད་ང་ཚོ་བཏགས་མེད་དང་དངོས་མེད་གཉིས་ཡོད་རེད་བ། འོ་འདུག་སེ་བཏགས་པ་མ་རེད། རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་རྒྱུན་ཞུགས་ཞུགས་པ་མ་ཡིན་པའི་ཕྱིར། འདི་ལ་བྱས་ན་འདི་ལ་དུ་བ། བྱང་སེམས་ལ་རྒྱུན་ཞུགས་སུ་མཚན་ཉིད་པ་མི་འཇུག་པ་དང་། ཨ་ནི་ཁས་བླངས་འགལ་བས་མི་འཐད་ཅིང་། བྱང་སེམས་ཀྱི་མཐོང་ལམ་སྐད་ཅིག་དང་པོ་15་ལ་གནས་པའི་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དང་། སྐད་ཅིག་16་ལ་གནས་པའི་རྒྱུན་ཞུགས་ཞུགས་པའི་གི་མིང་ཅན་དུ་སྒྲུབ་པ་ཡང་། བྱང་སེམས་ཀྱི་མཐོང་ལམ་བཟོད་པ་བརྒྱད་ཅིག་ཅར་དང་ཤེས་པ་བརྒྱད་ཅིག་ཅར་དུ་སྐྱེ་བ་འཕགས་སེང་གི་དགོངས་པ་ཡིན་པ་མི་ལེགས་སོ། ཡང་ད་འདི་ང་ཚོ་ཕ། དངོས་དང་བཏགས་པ་བ་ལ་བྱས་པ་ཡིན་ན། ད་འདི་བྱས་ཙང་ཕར་ཕྱིན་གསེར་ཕྲེང་ནང་ལོགས་བྱས་པ་ཡིན་ན། རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རྒྱུན་ཞུགས་ཞུགས་པ་རེད་པས་ཟེར་ན། མ་ཡིན་གསུངས་སོང་ང་། ད་རྣམ་བཤད་རྟོག་གེ་སྣང་བ། ད་འདི་མ་ལུང་མང་པོ་ཅིག་དྲངས་ཡོད། ད་ཆ་ཚང་འདྲ་མ་ཅིག་ཁ་ཐོག་མ་བཏོན་བཞག་ན། རྣམ་བཤད་རྟོག་གེ་སྣང་བ་ཤོག་གྲངས་55་ནས་ཡོང་གི་འདུག་བ། ད་འདི་སྒང་ལ་ཁ་ཅིག་གིས་རྩོད་པ་མང་པོ་བྱས་ནས་མ་བཀོད་ནས་རང་གཉིས་པ་རང་གི་ལུགས་ནས་ཟེར། ད་རྣམ་བཤད་རྟོག་གེ་སྣང་བ། འདིར་བྱང་སེམས་ལ་ཞུགས་འབྲས་ཀྱི་རྣམ་གཞག་མཛད་པ་ནི་ཟེར་ཏེ། དངོས་ཀྱི་དབང་དུ་མཛད་པ་ཡིན་ཏེ། བཏགས་པ་བའི་ཚུལ་ལ་ཇི་སྐད་བཤད་པའི་གནོད་པ་བབ་པའི་ཕྱིར་དང་། ད་འདིའི་གོང་ལ་མང་པོ་ཅིག་འགྲོ་ཡོད་རེད། བཏགས་པ་བ་ལ་བཞེད་ན་འདོགས་པའི་ཆོས་གསུམ་སོགས་འཆད་རིགས་པ་ལ་སློབ་དཔོན་གྱིས་གང་དུ་ཡང་མ་བཤད་པའི་ཕྱིར་དང་། ཅེ་ན་འགྲེལ་ཆེན་ལས། སློབ་དཔོན་སེང་གེ་བཟང་པོས་མཛད་པའི་གི་འགྲེལ་ཆེན་ཟེར་དུས་རྒྱན་རྣམ་དེ་རེད་བ། འགྲེལ་ཆེན་ལས་ཕྱིར་མི་ལྡོག་པའི་འཁོར་ལོ་ཡི་མདོ་ལས། བྱང་ཆུབ་སེམས་དཔའ་དད་པས་རྗེས་སུ་འབྲང་བ། རྗེས་སུ་འབྲང་བ་ནས་བརྩམས་ནས་རང་སངས་རྒྱས་ཀྱི་བར་དུ་གང་ཟག་གི་རྣམ་གཞག་བཅོམ་ལྡན་འདས་ཉིད་ཀྱིས་ཤིན་ཏུ་གསལ་བར་གསུངས་པའི་ཕྱིར་རོ། ཞེས་སོགས་ཀྱི་ཕྱིར་མི་ལྡོག་པའི་འཁོར་ལོ་ཡི་མདོ་ཤེས་བྱེད་དུ་དྲངས་ནས་བྱང་སེམས་རྒྱུན་ཞུགས་སུ་ཡོད་པ་ལེགས་པར་བསྒྲུབས་པའི་ཕྱིར་དང་འདིར་དང་། གསལ་པོ་ཡོང་གི་འདུག་སྲིད་རྩེར་འགྲོ་བའི་གཟུགས་ཀྱི་འདོད་ཆགས་བཅོམ་པ་ཙམ་ལ་བཤད་པ་ཡང་བྱང་སེམས་ལ་སྲིད་རྩེ་ཡི་འགྲོ་བའི་མཚན་ཉིད་པ་འཇུག་ཅིང་། མཚན་ཉིད་པ་འཇུག་མཚན་ཉིད་པ་འཇུག་བཞེད་ཅིང་། བྱང་སེམས་སྲིད་རྩེ་སྐྱེ་མི་བཞེད་པའི་རྒྱུ་མཚན་གྱིས་མིན་གྱི། ཇི་ལྟར་གཟུགས་མེད་ཁམས་བྱང་ཆུབ་སེམས་དཔའ་སྐྱེ་བ་བླངས་པ་ཡོད་མ་རེད་དེ། ཡིན་ན་ཡང་སྲིད་རྩེ་ཚད་དུ་འགྲོ་བའི་གཟུགས་ཕྱིར་མི་འོང་གི་མིང་ཅན་དེ། ག་རེ་ཟེར། སྲིད་རྩེ་ཚད་དུ་འགྲོ་བའི་ཕྱིར་མི་འོང་མིང་ཅན་དེ། ཨ་ནི་སྲིད་རྩེ་ཚད་དུ་འགྲོ་བཞག་དགོས་རེད། སྲིད་རྩེ་ནས་སྐྱེ་བ་བླང་གི་མ་རེད་དེ། ཡིན་ན་ཡང་སྲིད་རྩེའི་དངོས་གཞི་ཐོབ་བསྡད་ཡོད་སོང་ཙང་དེའི་ཆ་ནས་ག་རེ་དེའི་སྲིད་རྩེ་ཚད་དུ་འགྲོ་བཞག་ནས་འགྲིག་གི་རེད་ཟེར་ནས་ད་འདི་གསུངས་ཡོང་གི་འདུག་གཞན་དུ་ན་དེ་དག་རྒྱུ་མཚན་མེད་པར་འགྱུར་བའི་ཕྱིར་རོ། བྱས་ཙང་འདི་ཡིན་སོང་ཙང་། ག་རེ་ཟེར་སོང་ད་དེ་ག་ལ་ཕྱིར་མི་ལྡོག་པའི་འཁོར་ལོ་ཡི་མདོ་ཡི་དགོངས་པ་ནི་བྱང་སེམས་ལ་ཞུགས་འབྲས་ཀྱི་ཐ་སྙད་བཏགས་པའི་དགོངས་པ་འཆད་པ་ཡིན་ནོ། ད་འགྲིག་གི་འདུག་གཞན་དུ་ན་ཟེར་ད་ནི་རྩོད་པ་ཅིག་རྩོད་བྱ། གང་ཕྱིར་རྣམ་བཤད་རྟོག་གེ་སྣང་བ་ནི་བྱེད་ཀྱི་ཡིན་ན་ག་ལ་སོང་། འདུག་སེ་ནི། རྒྱུན་ཞུགས་ཞུགས་པའི་གི་མིང་ཅན་ལ་སོགས་པ་ཚོ་ག་རེ་ཡིན་ལབ་སོང་། རྒྱུན་ཞུགས་ཞུགས་པ་ཡིན་ཟེར་ནས་ཡོང་གི་འདུག་བ། འདུག་སེ་རེད། ད་གསེར་ཕྲེང་གི་ཡ། གསེར་ཕྲེང་ཞུ་ཚེ་ཁེལ་ཡོད་རོ། གསེར་ཕྲེང་ད་ང་ཚོ་ཆ་ཚང་མ་བགྲངས་དེ་ནི་དུས་ཚོད་འགོར་འགྲོ་རེད། འདི་བྱས་ན། ས་བཅད་གཅིག་པ་ཡིན་ནི་གསུམ་པ་མཚན་ཉིད་པ་དང་བཏགས་པ། གལ་སྲིད་ང་ཚོ་ས་བཅད་ལྔ་བགྲངས་ཡོད་བ། མཚོན་བྱ་དོན་གྱི་དགེ་འདུན་བཤད་པ་དེ་ལ་ས་བཅད་ག་ཚོད་བགྲངས་ཡིན་པ། མཚོན་བྱ་དོན་གྱི་དགེ་འདུན་བཤད་པ་ལ་ས་བཅད་ལྔ་བགྲངས་ཡིན་པ། ས་བཅད་ལྔ་ག་རེ་རེད། གང་ལས་དབྱེ་བའི་གཞི། ཇི་ལྟར་ཕྱེ་བའི་གྲངས། དབྱེ་བ་སོ་སོ་གི་རང་བཞིན། ཨ་ནི་ག་རེ་ཟེར་ད་གང་གིས་མཚོན་བསམ་པ། ཁྱད་པར་གྱི་ཆོས་བསྟན་པ་ཟེར་དེ་ལ་ཡོད་པ། ད་ལྟ་ང་ཚོ་ཁྱད་པར་གྱི་ཆོས་བསྟན་པ་དེ་ལ་ཡང་། བྱས་ཙང་ས་བཅད་ལྔ་པ་ཁྱད་པར་གྱི་ཆོས་བསྟན་པ་དེ་ལ་ཡང་ས་བཅད་གསུམ་བགྲངས་ཡོང་གི་འདུག་བ། མདོ་ཡི་དཀའ་གནད། མདོ་ཡི་དཀའ་གནད་གསུམ་ཡོད་རེད། ཁ་སང་ང་ཚོ་ཅིག་ཞུས་ཚར་ཡིན་པ། མདོ་ཡི་དཀའ་གནད་ལ་དཔྱད་པ་ཟེར་དུས་མདོ་ཡི་དཀའ་གནད་གསུམ་གྱི་ཐོག་ནས་དོགས་གཅོད་བྱེད་པ་གཅིག་དེ་ནས་དགེ་འདུན་གྱི་ས་མཚམས་བསྟན་པ། མཚན་ཉིད་པ་དང་བཏགས་པ་བ་བསམ་པ་ཟེར་ནས་གསུམ་ཡོང་གི་འདུག་ད་ད་ལྟ་ང་ཚོ་མཚན་ཉིད་པ་དང་བཏགས་པ་བ་བསམ་པ་དེ་ཁ་ཐུག་དེ་རེད། བྱས་ཙང་མཚན་ཉིད་པ་དང་བཏགས་པ་བ་བསམ་པ་ཟེར་དུས་ག་ལ་ཡ། ད་གིན་ང་ཚོ་ལབ་པ་ནང་བཞིན་མཚོན་བྱ་དོན་གྱི་དགེ་འདུན་20་པོ་དེ། ཨ་ནི། ག་རེ་ཟེར་དགོས་རེད། ཨ་ནི། ཞུགས་པ་དང་འབྲས་གནས་མཚན་ཉིད་པ་རེད་དམ་མ་རེད། མདོར་བསྡུ་ན་ང་ཚོ་མཚོན་བྱ་དོན་གྱི་དགེ་འདུན་20་པོ་དེ་མཚོན་བྱེད་དཔེ་ཡི་དགེ་འདུན་20་ཕར་རེད་དམ་མ་རེད། དཔེར་ན། རྒྱུན་ཞུགས་ཞུགས་པའི་གི་མིང་ཅན་དེ་རྒྱུན་ཞུགས་ཞུགས་པ་དངོས་གནས་པ་རེད། རྒྱུན་ཞུགས་ཞུགས་པ་མཚན་ཉིད་པ་རེད། རྒྱུན་ཞུགས་ཞུགས་པ་བཏགས་པ་བ་ག་རེ་རེད། ཧ་གོ་སོང་། འོ་དེ་གི་དཔྱད་པ་དེ་རེད། དེའི་ཤོག་གྲངས་370་ཐམ་པ་འདུག་ཨ། མཐའ་དེ་ལ་འདུག་ཨ། མཐོང་སོང་། འོ་ན་འདིར་རྒྱུན་ཞུགས་སོགས་བཤད་པ་འདི་དག་དངོས་ཀྱི་སྒྲའམ་འོན་ཏེ་བཏགས་པ་ཡིན་ཞེ་ན། ད་འདི་ལ་ཡང་ཁྱུང་པོ་ན་རེ་གིས་བཏགས་པའི་སྒྲ་ཡིན་ཏེ་བཏགས་པའི་ཆོས་གསུམ་ཚང་ཞིང་གསུང་ཡ་གཅིག་བྱས། དེ་འོག་ལ་ཁ་ཅིག་གཅིག་བྱས། ཡང་དྭགས་པོ་བ་ན་རེ་གིས་བྱང་སེམས་ལ་རྒྱུན་ཞུགས་ལ་སོགས་པ་དོན་ཡོད་པས་དངོས་ཀྱི་སྒྲ་ཡིན། དངོས་ཀྱི་སྒྲ་ཡིན་ལ་བཏགས་པ་བ་ནི་མ་ཡིན་ནོ་ཟེར་ཏེ་ད་མང་པོ་ཡོང་གི་འདུག་བ། ད་དེ་འོག་ལ་མ་མཐའ་དེ་ལ་མ་ད་ཆ་ཚང་ཀློག་མི་དགོས་ཅིག